ལྡན་ཡིན་ན་ཡང་བཤད་བྱ་རྩ་བའི་གི་མདོ་ངོ་མ་དེ་ག་རེ་རེད། ཆགས་མེད་རིན་པོ་ཆེ་བདེ་སྨོན་འདི་གི་བརྗོད་བྱ་ངོ་མའི་གི་མདོ་དེ་འོད་མདོ་རེད། ཤཱཀྱ་ཐུབ་པས་གསུངས་དགོས་པའི་འོད་མདོ། དེའི་ནང་ལ་བཅོམ་ལྡན་ཤཱཀྱ་ཐུབ་པས་གསུངས་འདུག་ཟེར་གི་ཡོད་རེད། བཅོམ་ལྡན་ཤཱཀྱ་ཐུབ་པ་གིས་ཁྱོད་དད་པ་ཅན་གྱི་བདེ་གཤེགས་འོད་དཔག་མེད་པ་ལ་དད་པ་ཅན་གྱི་གང་ཟག་ཕོ་མོ་ནི་སེམས་དག་གོ་འདི་ལ་བདེ་བ་ཅན་ལ་སྐྱེ་ཡག་འདྲེན་འགྲོ་རེད་ག་ཟེར་ནས། བཀའ་གི་རྐང་ལག་ཐམས་ཅད་ལ་བཟུང་ནས་རོ་གུག་ཕུང་པོ་འདི་བྲོས་ནས་ཙོག་རོ་རོ་ཡར་བར་སྣང་སྒོ་ནས་བྲོས་འགྲོ་ས་ཁུར་འགྲོ་ས་དེ་ཡོད་ནི་མ་རེད་གོ། བདེ་བ་ཅན་ལ་ད་ལྟ་གི་ལུས་འདི་ཁུར་ནས་འགྲོ་ས་ཡོད་མ་རེད། རྒྱུ་མཚན་ག་རེ། ང་བདེ་བ་ཅན་ལ་སྐྱེ་བ་གི་སྤྱིར་བཏང་སྐྱེ་གནས་རྣམ་པ་བཞི་ཡོད་རེད། བདེ་བ་ཅན་ལ་སྐྱེ་གནས་གཅིག་ངེས་པ་རེད་ཟེར་ནས་ང་ཚོས་བཤད་ཚར་ཡིན་པ། བཤད་ཚུལ་གཅིག་རང་རེད། དེ་རྫུས་སྐྱེས་རེད། དེ་མེ་ཏོག་པདྨའི་སྙིང་པོ་ལ་རྫུས་ཏེ་སྐྱེ་བ་ལེན་པ་ཁོ་ན་ཡིན་ཟེར་གྱི་དེ་རེད། སངས་རྒྱས་ཡ་གི་སྐྱེ་དགོས་ན་བཤད་ཚུལ་དེ་ག་རང་རེད། སེམས་ཅན་ཡ་གི་སྐྱེ་དགོས་ན་བཤད་ཚུལ་དེ་ག་རང་མ་གཏོགས་ཀྱི་བདེ་བ་ཅན་ལ་བཤད་ཚུལ་མང་པོ་ཡོད་མ་རེད། དེ་མདོ་སྡེ་རྒྱུད་སྡེ་མང་པོ་ནང་ལ་གསུངས་ཨེ་མི་འདུག་འོ་དེ་རེད། བཤད་ཚུལ་དེ་རང་རེད། བཤད་དགོས་ཀྱི་ཡོད་རེད། ད་བཤད་དུས་གོང་ན་ད་དེ་ཕུང་པོ་དེ་ཕར་མ་གཡུག་ནས་ཙོག་རོ་རོ་མེ་ཏོག་པདྨའི་ལྡུམ་བུ་ནས་ཡང་ག་འདྲས་བྱས་ནས་བཤད་ཐུབ་ཀྱི་རེད། དེ་བཤད་ཐབས་ཡོད་ནི་མ་རེད། ཕར་ཤི་དགོས་རེད། ལུས་དེ་ཕར་སྤོང་། ཕར་གཡུག་ད་དེ་གི་ལུས་སྡུག་བདེན་གྱི་ཕུང་པོ་དེ་ཨེ་རེད་རོ་བྱས་ནས། དེ་ནས་ཚེ་རྣམ་པར་ཤེས་པ་དེ་ཕྱིར་དོན་ཚར་སོང་ན། ད་ཕྱི་མའི་གི་སྐྱེ་གནས་བཞི་པོ་ལ་གང་ལ་འཇུག་མ་ཟབ་པའི་བར་དོ་དེ་ན་ཡིན་ཏེ། ད་བར་དོ་དེ་ན་ལ་དེ་ཆོས་ཀྱི་སྣང་བ་མཐའ་ཡས་འཁོར་དང་བཅས་པ་ཐམས་ཅད་ཕེབས་ནས་དེ་ནས་ཡར་སོ་འགྲོ་གི་རེད་གསུངས། ངན་སོང་ཐམས་ཅད་ཀྱི་སྐྱེ་སྒོ་ཐམས་ཅད་དེ་དུས་སྐྱེ་མ་སྐྱེ་ཅི་བྱེད་དུས་ཁོང་གི་སྐྱེ་སྒོ་དེ་བཀག་དག་པ་བདེ་བ་ཅན་ལ་ཡར་སྐྱེ་བའི་གི་ལམ་སྣ་དེ་དྲངས་ཏེ་ཁོང་གིས་འདྲེན་ནས་དེ་ནས་ཡར་ཁྲིད་འགྲོ་གི་རེད་གསུངས། དེ་ག་འདྲས་གསུངས་འདུག་ཟེར་ན་འོད་མདོ་གི་ནང་ལ་གསུངས་རེད་གི། བཅོམ་ལྡན་འདས་ཀྱིས། བཅོམ་ལྡན་འདས། གལ་ཏེ་བདག་བྱང་ཆུབ་ཐོབ་པའི་ཚེ་སེམས་ཅན་གང་དག་འཇིག་རྟེན་གྱི་ཁམས་གཞན་དུ་བླ་ན་མེད་པའི་བྱང་ཆུབ་སེམས་བསྐྱེད་ནས་བདག་གི་མིང་ཐོས་ཏེ་སེམས་རབ་ཏུ་དད་པར་གྱུར་ལ། བདག་རྗེས་སུ་དྲན་པ་དེ་དག་གལ་ཏེ། འགུམ་པའི་གི་དུས་ཉེ་བར་གནས་པའི་ཚེ་ཞེས། ད་རྡོག་རྡོག་མ་ཞུས་གང་ན་གལ་ཏེ་མ་ཤི་བར་དུ་སེམས་དག་གོ་འདི་ལ་འདུས་ཚེ་མ་ཤི་བར་དུ་ལ་བཅོམ་ལྡན་འདས་མགོན་པོ་འོད་དཔག་མེད་ལ་ཕྱག་འཚལ་བ་དང་དད་པ་ཡོད་མཁན་དམ་ཚིག་ཡོད་མཁན། འོ་ད་དེ་ཡང་དག་པའི་གི་གནས་རྟོགས་པའི་གི་ལྟ་བ་ཡོད་མཁན། རྐྱེན་སྒོམ་པའི་གི་གྲོགས་ཀྱི་ཏིང་ངེ་འཛིན་ཡོད་མཁན་དེ་སོགས་ཐམས་ཅད་ད་མ་འོངས་པ་ན་ཤི་འགྲོ་རུ་བ་ཟེར། དེ་ཤི་ཚར་བའི་གི་རྗེས་སུ་དེ་ནི་འགུམ་པའི་གི་དུས་ཉེ་བར་གནས་པའི་ཚེ་གསུངས་དུས་ཙང་ད་དེ་ཤི་ཤི་ཤི་འོང་དུས་ཙང་ནས་དང་པོ་གི་འདྲེ་དེ་རྒྱུད་སྡེ་ནང་ནས་གསལ་པོ་གསུངས་རོ་དགོས་འདིར། འགུམ་པའི་དུས་ཟེར་ཏེ་ད་ཤི་བའི་གི་དུས་ཤི་ཟས་འདྲ་པོ་ཕོག་ནས་སྲིད་པ་གསུམ་གི་ནང་ད་འཆི་སྲིད་ཟེར་གྱི་ཡོད་རེད་བ། ཤི་བ་ཐག་ཆོད་ཚར་རེད། ད་ནད་དེ་གི་མི་གཏོང་པ་ང་དེ་ནད་དེ་ལ་མི་དྲག་པ་100%ཐག་ཆོད་ཚར་རེད། ཤི་རྒྱུ་ཉག་གཅིག་ཡིན་ན་ཤི་ཚར་ཡོད་མ་རེད། དེ་ནས་བཟུང་དེ་ལ་ད་འཆི་སྲིད་དེ་ཤི་ཡིན་པ་རེད། ད་ཉིན་རེ་ཉིན་རེ་ནས་ནད་པ་ཇེ་སྡུག་ཇེ་སྡུག་རེད་ཟེར་གི་མི་འདུག་ཤི་འདུག་གི་ཡོད་རེད། དེ་ཇེ་སྡུག་ཇེ་སྡུག་ཟེར་ཡ་དེ་ཤི་འདུག་གི་ཡོད་རེད། ཤི་ཚར་ཡོད་མ་རེད། ག་རེ་ཟེར་ན་ཚེ་རྣམ་པར་ཤེས་པ་ད་རུང་ཕུང་པོ་འདིའི་ནང་ལ་བསྡད་ཡོད་རེད། ཕྱིར་དོན་ཚར་ཡོད་མ་རེད། དེ་ཕྱིར་དོན་ཚར་བ་དང་ཁྱོད་ཤི་ཚར་བ་རེད། ཁྱོད་ཤི་ཚར་བ་དང་ཁྱོད་རང་ཕུང་པོ་རོ་སྒུག་ཏུ་གྱུར་ཚར་བ་རེད། འོ་ད་དེ་རེད། དུས་ཚོད་དེ། དེ་ཤི་བཞིན་པའི་སྐབས་སུ་ལ་དེ་ནི། ཇི་སྲིད་ཀྱི་བར་དུ་ཤི་འོང་དུས་གང་ལ་ཕུང་པོ་ཐམས་ཅད་རིམ་པ་བཞིན་དུ་ཁ་བྲལ། ནང་སེམས་ཀྱི་རྣམ་པར་ཤེས་པ་འདི་ཕྱི་ལོགས་ལ་དོན་འོང་དུས་ཁ་བྲལ་ནས་ཕུང་པོ་དང་ཁ་བྲལ་ནས་ཕྱི་ལོགས་དོན་འོང་དུས་དེ་འདོད་ཆགས་ཕྱི་ལ་དོན་པའི་སྟོབས་ཀྱིས་ཞེ་སྡང་ཕྱི་ལ་དོན་པ། གཏི་མུག་ཕྱི་ལ་དོན་པ་ཟེར་ནས། ལུས་སེམས་དེ་ལུས་དང་ཤ་ཁྲག་གི་སྟེང་དུ་ལ་སེ་སེ་ཏྲེ་ཏྲེ་འདྲ་པོ་བྱས་ནས་ད་ལྟ་བསྡད་དེ་ཡོད་པའི་གི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ལ་སོགས་པ་ད་དགེ་རྩ་ཡོད་ན་དེ་རེད། སྡིག་པ་ཡོད་ན་དེ་རེད། ཚེ་རྣམ་པར་ཤེས་པ་ལུས་སེམས་གཉིས་པོ་འདྲེས་པའི་ཚུལ་དུ་བྱས་ནས་ད་གནས་དེ་ཡོད་རེད་བ། གསོན་པའི་དུས་སུ། ད་དེ་རིམ་པ་བཞིན་དུ་ཁ་བྲལ་འོང་དུས། དེ་ཞེ་སྡང་གི་ཕུང་པོ་ཕྱི་ལ་དོན་འོང་བའི་གི་རྒྱུ་མཚན་ལ་བརྟེན་ནས་ནང་ན་དཀར་ལམ་ཟེར་མཁན་ཤར། འོད་དཀར་པོ་མཐིང་ག་དེ་ཕྱི་ལོགས་ཀྱི་སྣང་བ་ཐམས་ཅད་དེ་མིག་གིས་གཟུགས་བལྟས་ན་ཡང་གསལ་པོ་མི་མཐོང་བའི་བར། མིག་གིས་གཟུགས་མཐོང་རྒྱུ་ཐམས་ཅད་དབྱིབས་ཁ་དོག་གང་ཡང་མི་མཐོང་བར་ཕར་ནང་ལ་བཙུམ་འགྲོ་གི་ཡོད་རེད། དེ་བཙུམ་པ་ནས་བཟུང་སྟེ་ནང་ནས་ཞེ་སྡང་དེ་ཚུར་ཕྱིར་འཐེན་འོང་བའི་གི་རྟགས་སུ་ནང་སེམས་ནང་མི་གནས་ཡ་ཚ་ནི་འོད་གསལ་དཀར་དཀར་དུང་ངེ་གང་ལ་བརྟེན་ནས་ཀྱི་དཀར་འཇམ་ཡོད་ཀྱི་དཀར་ཡོང་ངེ་འདྲ་ཅིག་ཡིན་ན་ཡང་གཟུགས་ཀྱི་ཅི། རྣམ་པ་འདི་རེད་བསམ་བསམ་བཟོ་ལྟ་འདི་འདྲས་འདུག་བསམ་བསམ་ཅི་གསལ་པོ་མེད་བསྡད་པའི་གི་བཟོ་འདྲ་ཅིག་གི་དེ་དཀར་ལམ་གང་ན་བལྟས་ན་དཀར་ཡོད། དེ་ནི་དཀར་འཇམ་མེ་འདྲ་པོ་ཅན་གྱི་དེ་ནི་སླེབས་འོང་གི་དེ་ལ་དཀར་ལམ་ཤར་ཟེར་རྒྱུ་ཡོད་རེད། དཀར་ལམ་ཤར་འགྲོ་དུས་གང་ལ་རང་རྒྱུད་ལ་ཡོད་པའི་ཞེ་སྡང་གི་ཕུང་པོ་དེ་ཕྱིར་འཐེན་འོང་པའི་རྟགས་རེད། ད་དེ་ལ་བདེ་གཤེགས་བླ་ན་མེད་པའི་སྔགས་ཀྱི་དེར་ཉམས་ལེན་དང་ངོ་སྤྲོད་ཡོད་བསྡད་མི་ཅིག་ཡོད་ན། ད་དེ་ག་རེ་འདིར་ཞེ་སྡང་རྣམ་པར་དག་པ་ཞེ་སྡང་རང་ས་མ་འགག་གནས་སུ་དག་པ་ཅན་གྱི་བཅོམ་ལྡན་རྡོ་རྗེ་སེམས་དཔའ་རེད་བསྡད་ཡོད་རེད། བཅོམ་ལྡན་རྡོ་རྗེ་སེམས་དཔའི་ཡེ་ཤེས་དེ། མེ་ལོང་ལྟ་བུའི་ཡེ་ཤེས་རེད་དེ་ཡོད། མེ་ལོང་ལྟ་བུའི་ཡེ་ཤེས་ཡིན་པ་ལ་ཡིན་པ་དེ་ཐག་བཅད་ཅིང་། དེ་ནི་ག་རེ་ཟེར་དགོས་རེད། ད་ངོ་འཕྲོད། རྩལ་རྫོགས། བརྟན་པ་ཐོབ་པ་གསུམ་གྱི་ཉམས་ལེན་ཅན་གྱི་གང་ཟག་དེ་རེད་དེ་ཡོད་ན། དེ་བཀའ་ལུང་ཤར་བ་ནས་བཟུང་སྟེ་བཀའ་ལུང་དེ་ད་མེ་ལོང་ལྟ་བུའི་ཡེ་ཤེས་ཡིན་པ་ཤེས། བཅོམ་ལྡན་རྡོ་རྗེ་སེམས་དཔའི་གི་སུ་མ་ལ་འོང་བཞག་པའི་རང་ཆས་ལྷུན་རྫོགས་སུ་ཡོད་དགོས་པའི་བཅོམ་ལྡན་རྡོ་རྗེ་སེམས་དཔའི་རང་གདངས་འོད་གསལ་མངོན་དུ་གྱུར་པ་ཞིག་ཡིན་པ་ཧ་གོ་ཐག་ཆོད། དེའི་སྟེང་དུ་བརྟན་ས་ཐོབ་སོང་ན་ཁྱོད་བར་དོ་འགྲོ་དགོས་མ་རེད། བཀའ་ལུང་དེ་གི་ལམ་བརྒྱུད་ནས་ཡ་གི་སྐྱོང་ལོ་ཅན་གྱི་ཞིང་ཁམས་རྡོ་རྗེ་སེམས་དཔའི་མདུན་དུ་སངས་རྒྱས་ཐུབ་ཀྱི་རེད། སངས་རྒྱས་མ་ཐུབ་ན་བཅོམ་ལྡན་རྡོ་རྗེ་སེམས་དཔའི་གི་འཁོར་སློབ་མ་བྱུང་ནས་ས་ཐོག་གི་འཕགས་པ་བོ་རེད་ཐུབ་ཀྱི་རེད། དེ་ན་ཡར་སྐྱེ་འགྲོ་གི་ཡོད་རེད། སྐྱེ་བ་ཡར་སྐྱེ་ལེན་འགྲོ་གི་ཡོད་རེད། དེ་ཉམས་ལེན་ངོ་སྤྲོད་འདྲ་བོ་གི་མ་ཐེབས་ངོ་ཉམས་མེད་བསྡད་པའི་གང་ཟག་ཐམས་ཅད་ཀྱིས་དེ་ནས་ག་རེ་རེད་འགྲོ་གི་ཡོད་རེད། མ་གི་མ་གི་ག་ལེ་ག་ལེ་བཤད་ནས། ད་དེ་འདོད་ཆགས་ཀྱི་རང་གཟུགས་ཆགས་འགྲོ་རེད། འདོད་ཆགས་ཀྱི་རང་གཟུགས་ཚེ་སྔ་མ་ནས་དུས་ད་ལྟ་བར་དུ་ལ། སྐྱེ་བ་ནས་ཚེ་རབས་ཐམས་ཅད་དུས་ད་ལྟར་ཐུག་གི་བར་དུ་ལ་ད་འདོད་ཆགས་དེ་ང་མ་དགོས་མི་དགའ་དང་མི་དགོས་འདུག་བསམ་པ་ལྟ་བུ་དགག་པ་རྐྱང་རྐྱང་རྒྱག་ནས་བཟོ་བསྡད་པའི་ཞེ་སྡང་དེ་གི། དེ་གི་རྐྱེན་བྱས་ཏེ་ད་དེ་གི་འཁྲུལ་རྒྱུ་གི་རྐྱེན་བྱས་ནས། ད་ཡ་ང་བའི་གཡང་ས་སོང་ཟེར་མི་རྐྱེན་གྱིས་དེར་འགྱུར་འགྲོ་གི། ཡ་ང་བའི་གཡང་ས་སོང་ནས་གཡང་ས་སྡུག་ཤོས་དེ་རེད། དེའི་གཡང་ས་དེ་ལ་ཟག་སོང་ན་དམྱལ་བ་མ་གཏོགས་འགྲོ་ས་ཡོད་མ་རེད། ཞེ་སྡང་གི་འབྲས་བུ་དེ་དམྱལ་བ་རེད་བ། འོ་དེ་དེ་ལ་ཟག་ཅི་ཞིག་ཡོང་གི་ཡོད་རེད། དེ་ལ་ཟག་ནས། དེ་ཡེ་ཤེས་མེ་ལོང་ལྟ་བུའི་ཡེ་ཤེས་ཀྱི་ངོ་མ་ཤེས། བཅོམ་ལྡན་རྡོ་རྗེ་སེམས་དཔའི་སུ་མ་བྱེད་ཆོག་དེ་ངོ་མ་ཤེས། དེ་ལ་འཇིགས་སྐྲག་དོགས་གསུམ་གྱི་སྒོ་ནས་འཁྲུལ། སེམས་འཁྲུལ། སེམས་འཁྲུལ་བ་དེ་གི་དངངས་སྐྲག་ཡོང་ནས་ཡོང་དུ་ལོང་ལོང་བ་དེ་གི་རྐྱེན་བྱས་ནས་དེ་ནས་ཕ་གི་ནས་ག་རེ་ཟེར་དགོས་རེད། ཞེ་སྡང་རང་མཚན་པ་གི་ལས་དེ་བྱས། ཞེ་སྡང་མང་པོ་གི་རྣམ་པ་འགྱུར་བ་ཅིག་བྱས། མི་དགའ་དང་མི་དགོས་དང་བསམ་པས་འདི་ལ་སྐྲག་འདི་ལ་འཇིགས་འདི་ལ་དོགས། ཡུལ་ཁམས་ཐམས་ཅད་ཚང་སྣང་བ་དགྲ་རུ་ལོང་། དེ་གི་གཅིག་ཟག་འགྲོ་དུས་དེ་རྡོ་རྗེ་དམྱལ་བ་མ་ཟག་འགྲོ་ཟེར། དམྱལ་བར་ཟག་པའི་ཡ་ང་བའི་གཡང་ས་སོང་ཟེར་བའི་གཡང་ས་དང་པོ་དེར་ཆགས་འགྲོ་གི་ཡོད། འོ་དེ་ལ་སོགས་པ་ཅན་གྱི་ད་དེ་ཕ་ཅིག་གི་བྱ་བ་ཡལ་འགྲོ་དུས་ཙམ་དེའི་རྗེས་སུ་དཀར་ལམ་དམར་ལམ་ཟེར་མི་ཅན་གྱི། དེ་ནས་འོད་དཀར་པོ་གང་ལ་བརྟེན་དུ་དཀར་སྣང་གི་རྣམ་པ་དཀར་ཤས་ཀྱི་རྣམ་པ་ཅིག་ཡོད་པ་དེ་ཕར་འགྱུར་ནས་དམར་ལམ་ལམ་འདྲ་ཅིག་ཡང་སེམས་ནང་ཚུར་འཆར་འོང་རྒྱུ་ཡོད་པ་ཅན་དེ་རེད། དམར་ལམ་གྱི་སྣང་བ་དེ་འཆར་འོང་རྒྱུ་ཅན་དེ་ཅི་བ་དེ་ག་རེ་རྟགས་མཚན་རེད་ཟེར་ན། རང་གི་རྒྱུད་ལ་ཡོད་པའི་ཕྱི་འདོད་ཆགས། འདོད་ཆགས་ཀྱི་ནང་ནས་གཙོ་བོ་སེར་སྣ་གཙོ་བྱེད་དགོས་པའི་འདོད་ཆགས་དེའི་ཕུང་པོ་དེ་ད་གཟུགས་ཀྱི་ཕུང་པོ་ལས་ཁ་བྲལ་ནས་ཚུར་ཕྱིར་དེད་འགྲོ་གི་ཡོད་རེད། དེ་དེད་འགྲོ་བའི་གི་རང་མདངས་དེ་ནང་ནས་ཤར་ཡོང་དུས། དེ་རང་ས་མ་བཅོས་རུང་ངོ་བོ་ཡེ་ནས་དག་པའི་གི་ཀ་དག་རྫོགས་པ་ཆེན་པོ་ཟེར་བ་དེ་ཆོས་ཀྱི་སྣང་བ་མཐའ་ཡས་དང་ཆོས་ཀྱི་སྣང་བ་མཐའ་ཡས་ཀྱི་ཐུགས། སོ་སོར་རྟོག་པའི་ཡེ་ཤེས་དེ་རེད་བསྡད་ཡོད་རེད། དེའི་སྣང་བ་དེ་ཚུར་འཆར་ནས་མདོར་ན། ཆོས་ཀྱི་སྣང་བ་མཐའ་ཡས་སུ་ག་དེ་སླེབས་བསྡད་ཡོད་རེད། དེའི་དམར་ལམ་དེ་ག་རང་རེད། དེ་ཡིན་ན་ཡང་དེ་ངོ་སྤྲོད་དགོས་ཀྱི་རེད། ཉམས་ལེན་དགོས་ཀྱི་རེད། དང་པོ་ངོ་སྤྲོད་རྩལ་རྫོགས་བརྟན་པ་ཐོབ་པའི་གི་ནུས་པ་དགོས་ཀྱི་རེད། དེ་འདྲའི་སྤྱོད་པ་ཉམས་ལེན་ཅན་གྱི་ཡིན་ན་དམར་ལམ་ལ་དམར་ལམ་ཤར་བ་དང་སོ་སོར་རྟོག་པའི་ཡེ་ཤེས་དེ་ངོ་ཤེས་ངོ་འཕྲོད་པ་ཙམ་ཀྱང་གི་ཀྱང་སྣང་ཆོས་ཀྱི་སྣང་བ་མཐའ་ཡས་ཞལ་མཇལ་སོང་དུས་དེའི་རྗེས་སུ་ཞུགས་པ་ནས་བཟུང་སྟེ། དབང་པོ་ཡང་རགས་པ་ལྟ་བུ་དེ་སོགས་ཐམས་ཅད་སྐད་ཅིག་གཅིག་གིས་ཞི་རགས་བྱེད། སྐད་ཅིག་གཅིག་གིས་རྫོགས་སངས་རྒྱས། ཆོས་ཀྱི་སྣང་བ་མཐའ་ཡས་ཀྱི་ངོ་བོ་ལ་བྱང་ཆུབ་ཏུ་སངས་རྒྱས་འགྲོ་དགོས་རེད། སངས་རྒྱས་མ་ཐུབ་ནའང་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པ་དེ་སོགས་ཐམས་ཅད་ཆོས་ཀྱི་སྣང་བ་མཐའ་ཡས་འཁོར་དུ་སྐྱེ་འགྲོ་གི་ཡོད་རེད། སྐྱེ་བ་ལེན་འགྲོ། དེ་ཡང་གི་ངོ་སྤྲོད་འདྲ་གང་ཡང་མེད་པའི་གི་གང་ཟག་ཐ་མལ་པ་ཅིག་ཡིན་ན་འདོད་ཆགས་རང་མཚན་པ་གི་ལས་ཀྱིས་བྱས། འོ་འདི་ལ་བལྟས་ན་འདི་ཡག་འདུག་འདི་ལ་བལྟས་ན་འདི་མི་དགའ་འདུག་བསམ་པ་ལྟ་བུ་ཅན་གྱི་དགའ་ཞེན་གཉིས་སུ་ཞེན། དགའ་ས་དེ་ལ་རྗེས་སུ་འཇུག་པ་དེ་ལ་འདི་དགའ་དང་དགོས་འདུག་བསམ་པ་ལྟ་བུའི་རྣམ་པ་ཆགས་ཚར་ནས་བཟུང་དེ་ལ་དེ་འདོད་ཆགས་རང་མཚན་པའི་ལས་རེད། འདོད་ཆགས་རང་མཚན་པའི་ལས་བྱས་ཚར་དུས། དེ་ཐམས་ཅད་ཀྱི་ག་རེ་ཟེར་སོ་སོར་རྟོག་པའི་ཡེ་ཤེས་ཆོས་ཀྱི་སྣང་བ་མཐའ་ཡས་ཀྱི་འོད་ཟེར་གཟི་བརྗིད་དེ་སོགས་ཐམས་ཅད་ལ་སྐྲག་བྲོས། འོ་ད་དེ་དང་མཐུན་པ་ཅན་གྱི་དེ་ནི་འོད་ལམ་སེར་པོ་ཡི་དྭགས་ལ་སྐྱེ་བཞིན་གྱུར་པའི་འདོད་ཆགས་ཀྱི་རང་མཚན་པའི་འོད་ལམ་སེར་པོ་ཅིག་སེར་ལམ་འདྲ་བོ་ཅན་གྱི་སེར་ལམ་ལམ་བྱས་པ་ཅིག་འོད་ཟེར་འདྲ་ཅིག་མེད་བསྡད་པའི་སྤྲང་རྩི་འདྲ་ཅིག་མེད་བསྡད་པའི་ཅན་གྱི་གཟི་བརྗིད་འདྲ་ཅིག་མེད། དེ་ལ་ནི་མི་སྐྲག་དང་ཨེ་འདྲའི་ང་གི་ཕན་གྱི་ཐོགས་ས་རེད་གོ། ཨེ་འདྲའི་ཕྱོགས་ལ་འགྲོ་ན་དྲག་ས་རེད་བསམ་བསམ་འདྲ་ཅིག་ཞིག་འོད་ཟེར་ཅིག་དང་གཟི་བརྗིད་ཅན་གྱི་དེ་ཡེ་ཤེས་ལ་གྲོལ། དེ་ལ་ཕར་བཟོ་བཟོ་ཞིག་ཡི་དྭགས་ཀྱི་ལམ་སེར་པོ་དེ་ལ་ཕར་དགའ་མགུ་འདྲ་ཞིག་དེ་ལ་ཕར་བྱ་བྱ་འདྲ་ཅིག་བྱེད་ཚར་དུས་ཡ་ང་བའི་གཡང་ས་སོང་གི་གཡང་ས་གཉིས་པ་འདི་ཡི་དྭགས་ལ་སྐྱེ་བའི་ལམ་རེད། ལུས་རེད་དེ། དེར་འགྲོ་ཚར་ནས་ཁོ་ཁྱོད་ཡི་དྭགས་མ་གཏོགས་འགྲོ་ས་ཡོད་ནི་མ་རེད། བར་དོ་མེད་པ་ཡི་དྭགས་ལ་སྐྱེ་ཟེར་ཡ་དེ་རེད། དེ་ནང་འཁྲུལ་འགྲོ་གི་ཡོད་རེད། འོ་ད་དེ་འདི་ཆོས་སྐུ་སྣང་བ་མཐའ་ཡས་དེ་འདྲས་རེད། དེ་རེད་ཙང་ཅེ་ད་བར་དོ་ངོ་སྤྲོད་ཀྱི་ནང་ལོགས་ལ་མར་ཡོང་གི་རེད། བར་དོ་དེ་ནས་དེ་ད་ད་ལྟ་བཤད་འཆི་སྲིད་སྐབས་སུ་བཤད་འདུག་གི་ཡོད་རེད་གོ། འཆི་སྲིད་བར་སྲིད་ནས་གཅིག་པ་རེད། བར་སྲིད་ཞག་དང་པོའི་སྐབས་སུ་བཅོམ་ལྡན་འདས་རྣམ་པར་སྣང་མཛད་སུ་ཁ་འོང་གི་རེད། བར་སྲིད་ཀྱི་ཞག་གཉིས་པའི་སྐབས་སུ་རྡོ་རྗེ་སེམས་དཔའ་ཡབ་ཡུམ་ཐམས་ཅད་འཁོར་དང་བཅས་པ་ཡོང་གི་རེད། དེ་ནས་ཞག་གསུམ་པའི་གི་སྟེང་དུ་རིན་ཆེན་འབྱུང་ལྡན་ཡབ་ཡུམ་འཁོར་དང་བཅས་པ་སུ་ཁ་ལ་ཡོང་གི་རེད། བར་དོ་གི་ཞག་བཞི་པའི་སྐབས་སུ་དེ་བཅོམ་ལྡན་ཆོས་སྐུ་སྣང་བ་མཐའ་ཡས་ཡོང་གི་རེད་ཟེར། དེ་དག་ཐམས་ཅད་ད་ཆགས་མེད་རིན་པོ་ཆེ་གི་འདྲེན་པ་གསུམ་ཟེར་དུས་ཙམ་ནས། རྒྱུད་སྡེ་བླ་མའི་རྒྱུད་སྡེ་ནང་ནས་གསུངས་འདུག་ཟེར་ནས། ད་བླ་མའི་རྒྱུད་སྡེ་ཐམས་ཅད་ནང་ནས་དེ་བར་དོ་གི་སྐོར་དེ་གསལ་པོ་ཅིག་ཡིན། ཆོས་ཉིད་དག་པའི་འོད་གསལ་གྱི་བར་དོ་ཟེར་ཡ་དེ། ད་མདོ་དང་མངོན་པ་མ་གི་ཉན་ཐོས་ཀྱི་སྐབས་ནས་སྲིད་པ་ལས་ཀྱི་བར་དོ་དེ་གསལ་པོ་གསུངས་པ་རེད་མ་གཏོགས། ཆོས་ཉིད་ལས་ཀྱི་ཆོས་ཉིད་འོད་གསལ་གྱི་བར་དོ་ངོ་མ་དེ། ད་གསང་སྔགས་བླ་མེད་ཀྱི་བརྗོད་བྱ་ངོ་མ་རེད། དེ་སྦས་པའི་ཚུལ་དུ་སྦས་ནས་བསྟན་ཡོད་མ་རེད། ཉན་ཐོས་སྐབས་སུ། མངོན་པ་ལ་སོགས་པ་དེ་སོགས་ཐམས་ཅད་སྐབས་སུ་མདོ་ཡི་སྐབས་སུ་བསྟན་ཡོད་མ་རེད་བ། དེ་བ་ད་དེ་སོགས་ཐམས་ཅད་དེ་སླེབས་ཡོང་དུས། དེ་ཞག་བཞི་པའི་སྐབས་སུ་ཡང་བར་དོ་བར་སྲིད་སྐབས་སུ་ཡིན་ན་ཡང་རེད། ད་ལྟ་དམར་ལམ་ཤར་དུས་འཆི་སྲིད་སྐབས་སུ་ཡིན་ན་བཅོམ་ལྡན་སྣང་བ་མཐའ་ཡས་དེ་དུས་སླེབས་བསྡད་ཡོད་རེད། དེ་དུས་བསུ་འགྲོ་གི་ཡོད་རེད། དེ་བར་སྲིད་སྐབས་སུ་གི་བར་དོ་ཞག་བཞི་པའི་གི་སྐབས་སུ་ལ་དེ་བཅོམ་ལྡན་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་དམར་པོ་ནས་བཅོམ་ལྡན་ཆོས་སྐུ་སྣང་བ་མཐའ་ཡས་སྐུ་མདོག་དམར་པོ་དང་། ཡང་གོས་དཀར་མོ་གི་ན་བཟའ་དཀར་མོ་ཟེར་གྱི་ཡོད་རེད་བ། ན་བཟའ་དཀར་མོ་མནབས་བསྡད་པའི་གོས་དཀར་མོ་གཉིས་བཅོམ་ལྡན་སྣང་བ་མཐའ་ཡས་ཡབ་ཡུམ་གཉིས་པོ་དེ་རེད། དམར་ཞལ་གྱི་བརྒྱད་ཀྱིས་བཏེགས་པའི་ཁྲི་རིན་པོ་ཆེ་གི་སྟེང་ན་བཞུགས་བསྡད་པ་ཅན་གྱི། ཁོང་གི་འཁོར་དུ་ལ་འཕགས་པ་སྤྱན་རས་གཟིགས་དང་འཇམ་པའི་དབྱངས་གཉིས་ཀྱིས་འཁོར་དུ་བསྐོར་བསྡད་མཁན་གྱི་ལས་བྱེད་པ་པོ་གི་ལས་མཁན་གྱི་གཡོག་པོ་འཁོར་བུ་གི་ཚུལ་དུ་བྱས་ནས། འཁོར་མོ་གི་ཚུལ་དུ་ལ་སེམས་མ་གུཔྟ་མ་དང་ཨ་ལོ་ཀེ་མ་གཉིས་ཀྱིས་སངས་རྒྱས་ཀྱི་སྐུ་དྲུག་གི་ཕུང་པོ་འོད་དང་འོད་ཟེར་བཅས་པ་ཅན་གྱི་འོད་ཟེར། དཀར་སེར་དམར་ལྗང་རྣམ་པ་སྣ་ཚོགས་འཆར་གྱི་རེད་དེ། ཁྱད་པར་དུ་ཡང་དམར་ཤས་ཆེ་གི་སོ་སོར་རྟོག་པའི་ཡེ་ཤེས་ཀྱི་ལམ་བྱས་ནས་འོད་ལམ་ཞིག་འཆར་འོང་དུས་དམར་ཤས་ཆེ་མཁན་གྱི་འཆར་ནས། དེ་ནས་དེ་དད་པ་ཅན་གྱི་གང་ཟག་ཐམས་ཅད་ད་བར་དོ་ལ་སླེབས་ཚར་དུས་དེ་ནས་ཡང་འདྲེན་པ་བྱེད་པའི་སྐབས་དེ་ལ་ངོ་ཤེས་རྩལ་རྫོགས་བརྟན་པ་ཐོབ་པ་ཡིན་ན། དེའི་རྗེས་སུ་ལ་ཁྱོད་ནས་ལས་དང་པོ་པ་ཐམས་ཅད་ད་རུང་ལ་ཆོས་སྐུ་སྣང་བ་མཐའ་ཡས་ངོ་བོར་སངས་རྒྱས་པའི་གོ་སྐབས་ཡང་ཡོད་རེད། སངས་རྒྱས་མ་ཐུབ་ན་ས་བཅུ་གི་རྟོགས་པ་གང་རུང་བྱས་ནས་བདེ་གཤེགས་སྣང་བ་མཐའ་ཡས་འཁོར་དུ་སྐྱེ་བའི་གི་གོ་སྐབས་ཡོད་རེད། འོ་དེ་ལ་སོགས་པའི་ས་ལམ་གྱི་རྟོགས་པ་སྐྱེ་མ་ཐུབ་ན་བདེ་བ་ཅན་དུ་སྐྱེ་བ་ལེན་ཐུབ་པའི་ཞིང་དེ་ནི་གོ་སྐབས་ངེས་པར་དུ་ཡོད་རེད། འོ་དེ་ལྟ་བུ་ཞིག་ཆེད་དུ་དེ་ཁོང་དམ་པ་འདྲེན་སྟོན་ཞིག་ལ་ཕེབས་ཀྱི་རེད་གསུངས་ནས། ད་དེ་སོགས་ཐམས་ཅད་བླ་མེད་ཀྱི་རྒྱུད་སྡེར་ཨོཾ་བཛྲ་ས་ཏྭ་ཧཱུྃ་ད་གསང་བ་སྒྲོག་པའི་ཉེས་པ་འདྲ་ཕོག་ན་ཡང་མི་ཤེས། ད་ཁ་མང་ཐེ་ཁོ་ན་དེ་འདྲ་རེད། དེ་སོགས་ཐམས་ཅད་ད། འདྲེན་པ་གསུམ་ཟེར་ནས་ཆགས་མེད་རིན་པོ་ཆེ་གིས་གསུངས་འདུག་ཟེར་ཏེ་མདོ་རྒྱུད་ཐམས་ཅད་གསུངས་འདུག་ཟེར་ཏེ་རྒྱུད་སྡེ་ནང་ནས་གསུངས་སྟངས་དེ་རེད་གོ། འོ་ད་དེ་མ་ད་ལྟ་འཆི་སྲིད་ཀྱི་སྐབས་སུ་ནི་གསུངས་སྟངས་གཏོང་དགོས་པ་ནི་ད་ད་ལྟ་བར་སྲིད་ཀྱི་དམར་ལམ་འཆར་བའི་སྐབས་སུ་དང་དཀར་སྲིད་ཀྱི་འཆི་སྲིད་དམར་ལམ་གྱི་སྣང་བ་འཆར་རྒྱུ་དང་གཅིག་བར་དོ་སླེབས་ཚར་བའི་གི་ཞག་བཞི་པའི་སྐབས་སུ་དེ་བཅོམ་ལྡན་སྣང་བ་མཐའ་ཡས་ཀྱི་བསུ་བ་ལ་ཐེངས་མ་གཉིས་བྱུང་ཚུལ་དེ་འབྲེལ་བ་ཆད་པའི་རྒྱུ་མཚན་ངས་སྟབས་གཅིག་ཏུ་བཤད་དགོས་རྒྱུ་ཅིག་དེ་རེད། ད་འདི་ནས་པ་ལ་འགུམ་པའི་ཚེ་གསུངས་ནས་འགུམ་པའི་དུས་ཉེ་བར་གནས་པའི་ཚེ་གསུངས་ནས་ཤི་བའི་དུས་སུ་ཟེར་འཆི་སྲིད་ཀྱི་དུས་སུ་ཟེར་གྱི་ཡོད་རེད་བ། ཤཱཀྱ་ཐུབ་པས། ད་ཤི་སྲིད་དུས་སུ་ཟེར་རྒྱུ་དེ་ད་དཀར་ལམ་སྐབས་སུ་གྲོལ་མ་ཐུབ། གྲོལ་ན། ལྕང་ལོ་ཅན་ལ་རྡོ་རྗེ་སེམས་དཔའི་འཁོར་ལ་སྐྱེ་བ་དང་ངོ་བོ་ལ་སངས་རྒྱས་རྒྱུའི་གོ་སྐབས་ཡོད་རེད། དེ་ཤོར་ཚར། དམར་ལམ་ཞིག་དམར་ལམ་གྱི་ངོ་བོ་ལ་གྲོལ་ཐུབ་ན་བདེ་གཤེགས་སྣང་བ་མཐའ་ཡས་ཀྱི་ངོ་བོར་གྲོལ་རྒྱུ་དང་བདེ་བ་ཅན་ལ་སོགས་པ་ལ་སྐྱེ་རྒྱུ་ཅན་དེ་འདྲའི་གོ་སྐབས་ཡོད་པ་དེ་ཤོར་གྲོལ་མ་ཐུབ། ཡ་ང་བའི་གཡང་ས་འདྲ་རེད་སོང་ན་ནི་མ་གི་ངན་སོང་དམྱལ་བ་དང་ཡི་དྭགས་གང་རུང་སྐྱེ་ཚར་འགྲོ་རེད། དེའི་རྗེས་སུ་ད་དེ་ནག་ལམ་ཟེར་མི་དེ་ཤར། ནག་ལམ་ཤར་འོང་དུས་ཀུན་མ་ལུས་གཏི་མུག་པ། གཏི་མུག་མ་རིག་པ། ད་དེ་མ་ཤེས་པ་ཀུན་གྱི་རྩ་བ། མ་རིག་པ་ཀུན་གྱི་རྩ་བ་མ་རིག་པ་དེ་རེད་བ། མ་རིག་པ་ཐམས་ཅད་ཀྱི་རྩ་བ་དེ་ད་ཕྱི་ལ་དེངས་འགྲོ། རྩ་དེ་དེངས་ཚར་བ་དང་མཉམ་དུ་དེ་ནི་ཚེ་རྣམ་པར་ཤེས་པ་ཕྱི་ལ་དེངས་ཚར་རེད། ཚེ་རྣམ་པར་ཤེས་པ་དང་མ་རིག་གཏི་མུག་གཉིས་པོ་དེ་ང་ཚོ་གི་རང་ཆས་སུ་འགྲོ་ན་འགྲོ་མཉམ། སྐྱེ་ན་སྐྱེ་མཉམ། ལྷན་སྐྱེས་ལྷན་མཉམ་ཚུལ་དུ་ཡོད་དེ་རེད། དེ་དེངས་ཚར་བ་མཐའ་མ་དེ་ཚན་ད་ད་ཕུང་པོ་རོ་ལ་གྱུར་སོང་། དེ་ཤི་ཚར་སོང་། དབུགས་ཆད་ཚར་སོང་ཟེར་ཡ་དེ་འོ་ད་དེ་རེད། ཤི་ཚར་འགྲོ་དགོས་རེད། དེ་དེངས་འོང་པའི་སྐབས་སུ་དེ་ནི་ནག་ལམ་ཟེར་འདི་ཤར་ནས་ད་གིན་གྱི་དམར་ལམ་འོད་གང་ལ་བརྟེན་ནས་ཕྱོགས་བཅུ་ཐམས་ཅད་དམར་ལམ་ལམ་ཡོད་པ་དེ་ཕར་འགྱུར་ནས་གང་ན་བལྟས་ན་ཡང་ནག་པོ་ནག་ཁུང་གཅིག་གི་ནང་ལ་དེ་མཐིང་སྨུག་གི་རྣམ་པ་འདྲ་ཅིག་ཆོས་སྐུ་སྐྱེ་བ་མེད་པའི་གི་ད་སྟོང་པ་ཉིད་ཀྱི་འོད་མདངས་ཟེར་ན་འགྲིག་གི་ཡོད་རེད། མདོར་ན་དེ་ནི་བཅོམ་ལྡན་རྣམ་པར་སྣང་མཛད་དང་མི་བསྐྱོད་པ་ལ་སོགས་པ་འོ་དེ་སོགས་ཐམས་ཅད་ཀྱི་རྣམ་པ་བྱས་ནས་མདོར་ན། གཏི་མུག་མ་རིག་པ་དེ་གི་རྣམ་པ་དེ་ཚུར་འཆར་འོང་དགོས། གཏི་མུག་མ་རིག་པ་དེ་ཁ་བྲལ་བའི་གི་རྟགས་ལ་བརྟེན་ནས་ཕུང་པོ་ལ་ཕྱིར་དེངས་འོང་དུས་དེ་གི་འོད་མདངས་དེ་ནག་ལམ་འཆར་འོང་དགོས། དེ་ནག་ལམ་འཆར་འོང་པ་དེ་གི་སྣང་བ་དེ་མདོར་ན། གཏི་མུག་ཡེ་ནས་དག་པ་ཆོས་དབྱིངས་ཡེ་ཤེས་རེད། དེ་རེད། ཆོས་ཀྱི་དབྱིངས་ཀྱི་ཡེ་ཤེས་ཡིན་པ་ངོ་ཤེས་རྩལ་རྫོགས་བརྟན་པ་ཐོབ་པའི་ཉམས་ལེན་ཅན་གྱི་ཡིན་ན། དེ་ལ་གྲོལ་ཏེ་ཆོས་སྐུ་གཞན་དུ་སངས་རྒྱས་པའི་གོ་སྐབས་ཡོད་ལུགས་འདྲ་འདྲ་རེད། དེ་མ་ཤེས་ན། དེ་མ་རིག་གཏི་མུག་མ་རིག་པ་དེ་གི་རང་དོན་རང་སྲོག་ལ་གནོད་པ་ཅན་གྱི་བྱུང་ན་དེའི་སྟོབས་ཀྱི་སྒོ་ནས་ད། འོ་དེ་ལ་གཏི་མུག་མ་རིག་པ་གི་རྒྱུ་མཚན་བཤད་ནས་ཡ་ང་བའི་གཡང་ས་གསུམ་པ་དེ་དུད་འགྲོའི་གནས་སུ་སྐྱེ་བའི་གི་གཡང་ས་རེད། འོ་དེ་ལ་ལྷུང་འགྲོ་རེད། དེ་ལ་ལྷུང་ནས་དེ་དུད་འགྲོ་གང་རུང་ཅིག་ལ་སྐྱེ་འགྲོ་རྒྱུ་ཅིག་འོ་ད་དེ་སོགས་ཐམས་ཅད་དེ་བྱུང་གི་རེད་གསུངས། དེ་སོགས་ཐམས་ཅད་ཤཱཀྱ་ཐུབ་པ་ཁོང་རང་གིས་དེ་གསུངས་འདུག་གསུངས། མགོན་པོ་དུས་ནི་དུས་ཉེ་བར་གནས་པའི་ཚེ། བདག་དགེ་སློང་གི་དགེ་འདུན་གྱིས་ཡོངས་སུ་བསྐོར་ཞིང་གསུངས་ཏེ་བཅོམ་ལྡན་འདས་སྣང་བ་མཐའ་ཡས་ཁོང་། དགེ་སློང་དགེ་འདུན་འཁོར། ཁ་སང་གོང་ནས་ག་རེ་ཟེར་སོང་། བྱེ་བ་འབུམ་ཕྲག་ལ་སོགས་པ་དེ་སོགས་ཐམས་ཅད་ཀྱིས་སེམས་གཏད་མེད་བསྐོར་ནས་ཁོང་གི་འཁོར་དུ་བདེ་བ་ཅན་ལ་བཞུགས་ཡོད་གསུངས་སོ། དེ་ལྟ་བུ་ཅན་གྱིས་ནི་ད་མཇལ་ཐུབ་ཞལ་མཇལ་ཐུབ་གསུང་ཐུགས་ཐུབ་ན། དེ་ཐུབ་པའི་དང་མཇལ་ཐུབ་པའི་གི་ངོ་གི་ཤེས་རྩ་རྫོགས་བརྟན་པ་ཐོབ་པའི་ཉམས་ལེན་གྱི་འདོང་ན། སྐབས་དེ་དུས་ནས་བཟུང་སྟེ་དེ་ནས་དགེ་འདུན་དགེ་སློང་གི་འཁོར་ཚོགས་མང་པོ་ཅིག་བསྐོར་ནས་བཅོམ་ལྡན་ཆོས་སྐུ་སྣང་བ་མཐའ་ཡས་དེ་མགྲིན་པ་ལ་དངོས་སུ་ཕེབས་པ་དེ་ཞལ་མཇལ་ཐུབ་པ་གསུང་ཐོས་ཐུབ་པ་དེའི་སྟོབས་ཀྱི་སྒོ་ནས་ད་རབ་ཏུ་བྱུང་ན་བདེ་གཤེགས་སྣང་བ་མཐའ་ཡས་ཀྱི་ངོར་སངས་རྒྱས་ཐུབ་པ། དེ་ལྟར་མ་བྱུང་ས་བཅུ་པའི་རྟོགས་པ་གང་རུང་སྐྱེས་ནས་དེ་བདེ་གཤེགས་སྣང་བ་མཐའ་ཡས་ཀྱི་འཁོར་དུ་གྱུར་འགྲོ་མཁན། དེ་ཡང་མ་བྱུང་ན་ཐ་མ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་ཞིག་རྒྱུ་རྐྱེན་བྱས་ནས་དེ་བདེ་བ་ཅན་དེ་ཡར་རེ་སྐྱེ་ཐུབ་ཀྱི་རེད་ཟེར་ནས་འོ་ད་མགྲིན་པ་དེ་འདྲ་བྱུང་གི་རེད་བསམ། བཅོམ་ལྡན་སྣང་བ་མཐའ་ཡས་ཁོང་རང་གིས་གསུངས་འདུག་ཟེར་ནས་གསུང་ཚུལ་དེ་འདྲ་མ་གསུངས་པའི་གི་ཚུལ་བྱས་ནས་ཤཱཀྱ་ཐུབ་པས་དེ་འོད་མདོ་ནང་དེ་འདྲ་གསུངས་འདུག་གསུངས་པ་རེད། དེ་ཡིན་དུས་དགེ་སློང་དགེ་འདུན་ཡོངས་ཀྱིས་བསྐོར་ཞིང་མདུན་དུ་བདར་བ་འདི་ལྟ་སྟེ། གཡེང་བ་མ་མཆིས་པའི་སེམས་ཀྱིས་གནས་པར་མ་གྱུར་པ་དེ་སྲིད་དུ་གསུངས་འདུག་ཟེར་ཏེ། གཡེང་བ་མ་མཆིས་པ་ཟེར་ཏེ་ད་གཡེང་བ་ཐམས་ཅད་དུ་བྲལ། ནོར་བ་ཐམས་ཅད་འཁྲུལ་བ་ཐམས་ཅད་བྲལ། དང་པོ་ད་ག་རེ་ཟེར་གི་འདུག་ངོ་སྤྲད་ངོ་ཤེས་རྩ་རྫོགས་བརྟན་པ་ཐོབ་པའི་ཉམས་ལེན་དགོས་ཀྱི་འདུག་བ། དེ་ལ་གཡེང་བ་མ་མཆིས་པ་ནོར་བ་མ་མཆིས་པ་འཁྲུལ་བ་མ་མཆིས་པའི་སེམས་ཟེར་གྱི་ཡོད་རེད། དེ་འདྲའི་ཅིག་ལ་གནས་ནས་དེ་ཉམས་ལེན་བྱས་ཏེ་ཤི་འོང་དུས་ཤི་བའི་རིམ་པ་ཡིན་དུས་དེ་དམར་ལམ་འཆར་བའི་གི་སྣང་བ་ནས་བཟུང་སྟེ་དམར་ལམ་སོ་སོར་རྟོག་པའི་ཡེ་ཤེས་ཀྱི་ངོ་བོར་གྲོལ་ཐུབ་པའི་གོ་སྐབས་དེ་དེ་དུས་བྱུང་གི་རེད་གསུངས། དེ་སྲིད་དུ་བདག་བླ་ན་མེད་པ་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བར་མི་བགྱིའོ་ཞེས་འོ་གསུངས་དུས་ཙ་ནས་སངས་རྒྱས་ཀྱི་ས་ལ་ཡར་འགྲོ་གི་མེད། བར་དུ་སེམས་ཅན་ཐམས་ཅད་འདྲེན་སྟངས་མུ་མཐུད་ནས་དེ་འདྲའི་བྱེད་ཀྱི་ཡིན་གསུངས་ནས་འོ་ད་བཅོམ་ལྡན་སྣང་བ་མཐའ་ཡས་དེ་འདྲའི་གསུངས་འདུག་གསུང་རྒྱུ་དང་། འོ་ད་མདོ་སྡེ་ནང་ལ་རྒྱུད་སྡེ་གསུང་ཚུལ་དང་རྒྱུད་སྡེ་ནང་ལ་ཕྱིར་གསུང་ཚུལ་དང་ཁྱད་པར་དང་ཡང་བླ་མེད་ཀྱི་རྒྱུད་སྡེ་དང་མཐུན་པའི་སྟོབས་ཀྱི་སྒོ་ནས་བར་དོ་ཆོས་ཉིད་འོད་གསལ་གྱི་བར་དོའི་སྐབས་སུ་ད་གསལ་པོ་གསལ་ཁ་གསུངས་པ་རེད། དེ་སོགས་ཐམས་ཅད་ལ་བརྟེན་ནས་དེ་འདི་ནས་ཆགས་མེད་རིན་པོ་ཆེ་ག་རེ་གསུངས་འདུག་བར་དོ་བཤད་ནས་གཞན་དུ་འདྲེན་པ་གསུངས་ཟེར་ནས། འོ་མདོ་རྒྱུད་ཐམས་ཅད་ནས་སངས་རྒྱས་ཐམས་ཅད་དེ་འདྲ་གསུངས་འདུག་ཟེར་བའི་གི་འོ་དོན་དག་དེ་རེད། བར་དོ་བཤད་ནས་གཞན་དུ་འདྲེན་འགྲོ་གི་རེད་ཟེར་ནས། ད་འཆི་སྲིད་སྐབས་སུ་བཤད་ན་ཡང་དཀར་ལམ་དམར་ལམ་ལམ་གསུམ་གྱི་སྒོ་ནས་ཡར་གྲོལ་ཐུབ་པ་ཞིག་པོ་འདྲེན་སྟངས་བྱེད་རྒྱུ་གསུངས་འདུག་ཤི་ཚར་ནས་བར་དོ་ལ་སླེབས་ཚར་དུས་གོང་ལ་སྐྱེ་སྲིད་ལ་མངོན་པ་རྣམ་པ་མ་འཇུག་པའི་སྔ་རོལ། སྐྱེ་སྲིད་ལ་ད་སྐྱེ་བ་ལ་མ་ལོན་པའི་སྔ་རོལ་ནས་ཡང་། འོ་དེ་ནས་ངན་སོང་གི་སྒོ་བཀག་འོ་བདེ་བ་ཅན་ལ་སྐྱེ་བའི་གི་ལམ་སྒོ་ཕྱེ་ཟེར་བ་ནང་བཞིན་བྱས་ནས་དེ་འདྲེན་སྟངས་བྱ་བའི་ཆེད་དུ་ལ་བར་དོ་བཤད་ཚུལ་སོགས་དེ་འདྲའི་མདོ་རྒྱུད་མན་ངག་མང་པོ་ནང་ནས་ཡང་ནས་ཡང་དུ་གསུངས་འདུག་གསུངས། ད་མང་པོ་བཤད་ཚོད་ཡོད་མ་རེད། འོ་ད་དཔེ་དེ་ལྟ་བུ་ཅན་གྱི་བྱས་ནས་འདྲེན་འགྲོ་གི་རེད་གསུངས་པ་རེད། འདྲེན་པ་གསུངས་གསུངས་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་འདྲེན་པ་འོད་དཔག་མེད་ལ་ཕྱག་འཚལ་ལོ་གསུངས་ཏེ། ད་འདྲེན་པ་འོད་དཔག་མེད་ཀུན་མཁྱེན་འོད་དཔག་མེད་ག་རེ་ཟེར་ན་དེ་འདི་ཆགས་མེད་རིན་པོ་ཆེ་གི་ཕྱག་རྣམ་པ་བཞི་འཚལ་གི་ཡོད་པ་དེ་གས། དེ་གི་རིགས་བདག་འོད་དཔག་མེད་ལ་ཕྱག་འཚལ་བ། དེ་གསུམ་གཉིས་པ་རེད། ཆོས་སྐུ་ཀུན་མཁྱེན་འོད་དཔག་མེད་ལ་ཕྱག་འཚལ་བ་གཉིས་པ་རེད། ད་འདྲེན་པ་འོད་དཔག་མེད་ལ་ཕྱག་འཚལ་བ་ལོ་ཟེར་བ་དེ་དེ་ཕྱག་འཚལ་བ་བརྒྱད་ཀྱི་ནང་ད་བཞི་པ་དེ་རེད། དེ་ཡིན་དུས་འདྲེན་པ་འོད་དཔག་མེད་ཟེར་གྱི་དེ་གས་ད་བདེ་གཤེགས་སྣང་བ་མཐའ་ཡས་ཀྱིས་འགྲོ་བ་ཐམས་ཅད་ཡར་འདྲེན་པ་བྱས་ཚུལ། སེམས་དག་གོང་འདིའི་སྟེང་ནས་ཡར་འདྲེན་སྟངས་བྱས་ཚུལ། རྒྱུ་ས་བོན་དགེ་བ་བདེ་བ་ཅན་ལ་སྐྱེ་བའི་གི་རྒྱུ་རྣམ་པ་བཞི་པོ་སྒྲུབ་བཅུག་འོ། མཚམས་མེད་དང་ཆོས་སྤོང་མཚམས་མེད་བྱེད་པ་ཟེར་བའི་གི་གེགས་གཉིས་པོ་དེ་སྤོང་བཅུག་དེ་གི་རྒྱུ་རྐྱེན་མཚམས་སྦྱར་བའི་གི་སྟོབས་ཀྱི་སྒོ་ནས་དེ་ནས་བདེ་བ་ཅན་དུ་ཡར་འདྲེན། འོ། དེ་མ་ཐུབ་ན་ཡང་ད་ཤི་ཤོག་ཅིག་ཤི་བའི་དུས་སུ་ཡང་དེ་ནས། འོ། སྐྱེ་སྲིད་ཀྱི་གནས་སྐབས་ན་དངོས་སུ་བྱས་ན་ཡང་འདྲེན་པ་བྱེད། སྐྱེ་སྲིད་གནས་སྐབས་ན་འདྲེན་མ་ཐུབ་ན་བར་དོ་ལ་ལྷུང་ཚར་སོང་ན་ཡང་བར་སྲིད་ཀྱི་གནས་སྐབས་ན་ཡང་དེ་ནས་ཁོང་རྣམ་པ་ན་ཡང་འཁོར་དང་བཅས་པ་ཐམས་ཅད་བསུ་བ་ལ་འདྲེན་པ་བྱས་ནས་འདྲེན་སྟངས་བྱེད་ཚུལ། འོ་ད་དེ་སོགས་ཐམས་ཅད་ཀྱི་དོན་དག་དེ་ངེས་ནང་དུ་ཧ་གོ་དོན་རྟོགས་པའི་སྒོ་ནས་དེ་དད་པ་བྱེད་ཡིད་ཆེས་བྱེད། ད་དེ་རྗེས་སུ་འཇུག་པའི་གི་རེ་བ་སྨོན་ལམ་ཅི་འཇོག་བྱས་ནས། ད་ཅི་འཇོན་ཅི་མཐོང་བྱས་ནས། དེ་ནས་དེ་ཧ་གོ་བའི་དོན་རྟོགས་པ་དང་དེ་སོགས་ཐམས་ཅད་བཀའ་དྲིན་དྲན་པའི་སྒོ་ནས་ད་ཕྱག་འཚལ་བ་དེ། དེ་འདྲེན་པ་འོད་དཔག་མེད་ལ་ཕྱག་འཚལ་ལོ་གསུངས་བཞག་རྒྱུ། འོ་ད་དེ་རེད། ད་འདི་འདྲའི་མ་ལ་ཕྱག་འཚལ་བ་རྣམ་པ་བརྒྱད་བྱུང་ཚུལ་ཡོད་པའི་ནང་ནས་དེ་ཕྱག་འཚལ་བ་བཞི་པ་དེ་འོ་ད་དེ་ནས་གསུངས་པ་ཅིག་འོ་ད་དེ་རེད། འདྲེན་པ་འོད་དཔག་མེད་ལ་ཕྱག་འཚལ་ལོ་གསུངས་པ་ཅིག་འོ་དེ་ཅིག་འོ་ད་དེ་རིང་ཕལ་ཆེར་དེ་གི་འདོན་གི་ཡོད་མེད་འགྲོ་དེ་ཚོ་ཡང་ན། འོ་དེ་ཕྱག་ལྔ་པ་འཚལ་ཚུལ་དེ་ནི་དེ་མགོན་པོ་ཚེ་དཔག་མེད་ལ་ཕྱག་འཚལ་ལོ་གསུངས་པ། ད་ཚེ་རིང་བའི་གི་སྟོབས་ཀྱི་སྒོ་ནས། ཚེ་བསྐལ་པ་ནས་བསྐལ་པའི་བར་དུ་ཁོང་གི་ཚེ་ལ་ནུབ་པ་མེད་པ་དང་། དེ་ཁོང་སྒྲུབ་པ་བྱས་པའི་རྒྱུ་མཚན་གྱིས། དུས་མིན་འཆི་བ་18་ཐམས་ཅད་ཞི་ནས་ཚེ་རིང་བ། ལོ་100་ཐུབ་པ་ལ་སོགས་པའི་ཕན་ཡོན། འོ་དེ་འདྲའི་ཚེ་བསྲིང་བའི་གི་མགོན་པོ་བྱེད་པ། འོ་དེ་སོགས་ཐམས་ཅད་ཀྱི་མགོན་དང་སྐྱབས་དང་དཔུང་གཉེན་བྱེད་པའི་སྟོབས་ཀྱི་སྒོ་ནས་དེ་སོགས་ཐམས་ཅད་དོན་ཧ་གོ་བ་བྱེད། དོན་དྲན་པ་བྱེད་པའི་སྟོབས་ཀྱི་སྒོ་ནས་དེ་ཕྱག་འཚལ་ཚུལ་དེ་ཕྱག་འཚལ་བ་ལྔ་པ་རེད་འདུག་དེ་ང་ཚོ་རྗེས་མའི་གི་བདུན་ཕྲག་ནང་དེ་ག་ལེ་མ་ཐོན་རྒྱུ་འོ་དེ་འདྲ་ཡིན། དེ་རིང་དེ་ན་བཞག་ཐུགས་རྗེ་ཆེ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།